ལེ་ཚན་40བ། ཁངས་སྐྱ་ཉིན་འབབ་མཚན་འབབ། རླུང་དམར་ཉིན་གཡུག་མཚན་གཡུག་དེ་རིང་སྔ་མོར་ཡང་ཁངས་བབས་འདུག་ལ། དབུས་པ་ནི་སྔར་ལྟར་བྱེར། ལམ་ནི་ཆུ་ཐིགས་བྲག་འགག་ཞིག་ནས་འགྲོ་དགོས་ལ། གང་ས་གང་ལ་འདྲེ་རྡོ་ཧྲེ་རིགས་ཆེན་པོ་ཏག་ཏག་ཡོད་པས་འགྲོ་ཧ་ཅང་དཀའ། ཉིན་གུང་ཉལ་གཏོང་ཞིག་བརྒྱབ་ནས་ཐང་ཆེན་པོ་ཞིག་ཏུ་ཐོན། ཁ་བ་འབབ་ཀྱིན་འབབ་ཀྱིན་ཇེ་ཆེ་རེད། དེའི་ཐོག་ཏུ་རླུང་གཡུག་པས་ཅུང་ཙམ་འགོར་ན་དབུས་པ་སྔོན་མའི་སོང་རྗེས་སྲིད་པས་འགྲོ་མི་ཤེས་པར་ཕན་ཚུན་འབོད་རེས་བྱས་ནས་ལམ་བཙལ་དགོས། དེ་དུས་དབུས་པ་སྔོན་མས། ཐམས་ཅད་དལ་མོ་འགྲོ། གཅིག་རྗེས་གཅིག་གིས་ཆོད་ནི་ཆེ། མགོ་འཁོར་མི་ཉན། ཟེར་ནས་སྐད་བཏང་སོང་། བར་ཞིག་ལ་དབུས་པ་སྔོན་མ་ཤར་མཚམས་བྱས། ཁ་བ་ནི་སྔར་ལྟར་འབབ་འདུག་རྗེས་མ་ཚོ་སྒུག་ནས་བསྡད། ཅུང་ཙམ་འགོར་རྗེས་ཡང་ཤར་སོང་། ངེད་ཚོ་དེ་རུ་ཐོན་དུས། ལམ་འོག་ཏུ་དཔོན་ཚང་ཚང་གི་གྲྭ་པ་འགས་གཅིག་འདོན་བཞིན་ཡོད། ཕ་དྲིན་ཅན་ཡང་དེར་ཡོད། ངས། ཨ་ཕ་ངེད་ཚོ་ཐོན་ཡོད། ཟེར་ནས་བོས། ཕ་དྲིན་ཅན་ངེད་ཚོ་ཡོད་སར་ཡོང་ནས། ཁྱེད་ཆ་ག་ཨེ་འཁྱག་གི། ཟེར་བར་ཨ་བོ་འཇའ་པས། ངེད་ཚོ་མི་འཁྱག་གི། ཟེར། ངས། ཨ་ཕ། ཁྱོད་ཚོ་ཅི་བྱེད་གོ་ནི། ཞེས་དྲིས། ལམ་འོག་ཨ་ཅོ་ཆ་གཅིག་ཤི་གདའ། ཨ་ཁུ་ཚོ་ཆོས་འདོན་གོ་ནི་རེད། ཨ་ཕས་དེ་ལྟར་བཤད། ཕར་བལྟས་ན་ལམ་འོག་ན་གྲྭ་བ་གཉིས་དང་རྒན་པོ་ཞིག་གཅིག་རྒྱབ་གཅིག་ལ་འཁེན་ནས་ཤི་འདུག་ཁོག་སྨད་ཕལ་ཆེར་རྐང་འོག་ཏུ་མནན་ཡོད། ངེད་ཚོ་ཅུང་བལྟས་རྗེས་ཕྱིར་སོང་། ཕ་དྲིན་ཅན་ཡང་རྗེས་ལ་ཐོན་ཡོང་ནས་ང་རང་ཁོའི་རྟའི་སྔོན་དུ་བཟུང་། དེ་དུས་ཨ་བོ་འཇའ་པས། ཨ་ཕ། ངས་ཁོ་ཁོས་སྨོན་དགའ་ནི་རེད། བཟུང་བསྡད་ན་ཁྱོའི་ལག་པ་འཁྱག་ནི་རེད། ཟེར་བ་ན་ཁོས། དྲག་ནི་རེད། ཟེར། ཨ་ནེས། འདིར་ཁོ། ཁྱོད་ཙག་གིན་གོ་ནི་མིན་ནི། ཟེར་ལ། ཁོས། ད་རུང་དྲག་གི། ཡུད་ཞིག་མི་འཁྱག་གི། ཞེས་བཤད། ཨ་ནེས། ཁངས་འདི་འབབ་ཚར་རྒྱུ་མེད་ནི་ཅི་རེད། ཅེས་བཤད་ལ། ཕ་དྲིན་ཅན་གྱིས། ས་འདི་ནི་ཁངས་སྐྱ་བོ་ཉིན་འབབ་མཚན་འབབ་ཟེར་ནི་རེད། ཟེར། དགོང་མོ་ཁངས་འབབ་པ་ཇེ་ཆེ་རེད། དབུས་པ་ཚོ་འཇམ་ཅག་གེར་གཅིག་རྗེས་གཅིག་གི་དེད་ནས་བཤར་འདུག་ཕ་དྲིན་ཅན་གྱིས་རྩིབ་ཀྱི་ཇ་དམག་ཚོ་འཁོན་འཛིན་གཉིས་ལ་མངགས་ནས། དབུས་པ་ཁྱིམ་ཚང་མ་དགོས་མི་གཅིག་མགོ་འཁོར་ག་མ་འཇུག་མགོ་འདྲ་འཁོར་ན་གི་ཐོབ། ཡང་མིན་ན་བོའུ་འཕངས་ནས་མདའ་ཆས་ཤོག་ཅེས་བཤད། བར་ཞིག་ལ་དབུས་པ་ཐམས་ཅད་ཉག་རྩྭ་ཞིག་ན་བསྡད་ཡོད། དེ་རིང་ཉིན་གང་བོར་ཟོག་གི་རྩྭ་མ་རག་མིས་ཟས་མ་ཟོས། ད་ཧ་ལམ་སྡུག་སར་ཐོན་སོང་། དབུས་པ་མི་གཅིག་མགོ་མ་འཁོར། འཁྱག་ནས་མ་ཤི། སྡེ་ཚན་གཉིས་ལས་འཛོམས་སོང་། དགོང་མོ་ཇ་འཐུང་དུས་ངས། ཨ་ཕ། དེ་རིང་ཨ་ཅོ་ཤི་བོ་སུ་རོ་རེད། དྲིས་པར། ཕ་དྲིན་ཅན་གྱིས། ཤེས་ནི་མ་རེད། ཨ་ཅོ་ནི་འཁྱག་ཤི་རེད་ནི། ཆུང་ཆུང་རེད། གནའ་སྔ་མོ། ཐེངས་དང་པོ་འབུལ་བ་རོ་ལྷ་ས་འགྲོ་དུས་ཡང་ས་འདི་ན་ཐོན་དུས་སུ་རོ་ཡིན་མི་ཤེས། དབུས་པ་མགོ་འཁོར་ནས་འཁྱག་ཤི་སོང་བ། སྐྱེས་ཕོ་མོ་50ནང་ཞིག་གི་རོ་གདའ། རྟ་ཁལ་200ནང་ཞིག་ཤི་འདུག་ལ། ངེད་ཚོ་ཐོན་དུས་རོ་ཁྱི་དང་སྤྱང་ཀིས་ཟ་གི་ཡོད། ངེད་ཚོ་དགོང་མོ་ཡང་མགོ་འཁོར་ནས་འགྲོ་མ་ཤེས་པར་མུན་འགྲིག་སོང་། ཁངས་ནི་མཚན་གང་བོ་བབས་ཐལ། དེ་དུས་ངས་ལམ་མི་ཤེས། རྒན་པོ་ལོ་ལོན་ཚོས་ལམ་སྣེ་མ་ཟིན་ན་འགྲོ་མི་ཉན། འགྲོ་ཉེས་བྱས་ན་མཚོ་གི་དུར་ཁུང་ནང་ལྷུང་ནི་རེད་ཟེར། ནམ་ལངས་དུས། ངས་སྒང་ཐོག་ནས་བལྟས་ན། ཡར་སྔོན་ནས་སྤྱང་ཆ་གཅིག་འགྲོ་གི་ཡོད། དེ་ནས་ངེད་ཚོ་སྤྱང་གི་རྗེས་དེད་ནས་སོང་ནི། ཉིན་གུང་དུས་ལམ་སྣེ་ཟིན་སོང་། དེའི་དགོང་མོ་ངེད་ཚོ་དབུས་པའི་ནང་ནས་བྱིས་པ་གཉིས་གསུམ་འཁྱག་ཚ་བརྒྱབ་ནས་ཤི་སོང་། གཅིག་མིན་ན་ངེད་ཚོ་དབུས་པ་ཁྱིམ་ཚང་40ནང་མགོ་འཁོར་ནས་རོ་ས་མཐའ་གཡུགས་སོང་། ཞེས་ངེད་ཚོ་ཡིད་ལ་དྲན་ན་སྐྲག་པའི་གཏམ་རྒྱུད་འདི་བཤད་སོང་། ཡང་ཕ་དྲིན་ཅན་གྱིས། དེ་རིང་ཁང་ནང་ནས་མགོ་མ་འཁོར་ན་དྲག་ནི་རེད། ད་ཉག་འདི་བརྒྱབ་ན་སང་ཉིན་རླུང་གཡུག་རྒྱུ་རེད། ས་དེའི་མིང་ནི་རླུང་དམར་ཉིན་གཡུག་མཚན་གཡུག་ཟེར་ནི་རེད། ད་རེམ་མ་ཉོལ་ཞོག་ནངས་དུས་སྔ་མོ་འགྲོ་དགོས་ནི་རེད་ཟེར། མཚམས་འདི་ནས་ངལ་གསོ་ཅུང་ཙམ་བྱེད་རྒྱུ། ང་ཚོ་ཐེངས་རྗེས་མར་མཇལ། གསན་པ་པོ་ལྷན་རྒྱས། མུ་མཐུད་དུ་ལེ་ཚན་40པ་ལ་གསན་རོགས། དེ་རིང་ནམ་མ་ལངས་གོང་ནས་ལམ་དུ་ཆས། ཕ་དྲིན་ཅན་སྔོན་ནས་ལམ་ཁྲིད་ལ་སོང་ཟིན། ཉག་རྒྱག་ཚར་དུས་སོང་གིན་སོང་གིན་རླུང་ནི་ཇེ་ཆེ་རེད། ས་མར་རྡེ་མར་གྱིས་མིག་འབྱེད་དུ་མི་འཇུག་ཡིན་ནའང་དེ་འབུར་ཆུང་ཆུང་རེའི་མཐར་ལ་ཐོན་ན་རླུང་ཅུང་ཆུང་བ་རེད། རླུང་དམར་པོ་ཙག་དང་བསྲེས་མ། ཨ་འདི་ཅི་འདྲའི་རླུང་འཁྱག་པ་ཟིག་རེད། ཨ་ནེས་ང་རང་ཨ་ཕའི་ཙག་གུན་ནང་བཏུམས་ནས་ཁ་ཕོང་སྒྲོག་བཞག་ལ། རླུང་དམར་པོ་བྱེ་མ་འདྲེས་མའི་སློག་པའི་ཕྱི་ལ་བརྒྱབ་ན། སློག་པའི་ནང་ནས་ཤ་ནང་ལ་ཚ་ཙག་རྒྱུག་འདུག་ཅུང་ཙམ་ནས་ཨ་ནེས་ཨ་བོ་འཇབ་བུས་ཙག་གུན་ནང་དུ་བཏུམས་ནས་ཁ་ཕོང་སྒྲོག་ཅིང་ང་རང་མོའི་རུ་སྟོད་ནང་དུ་བསྡུས་ཏེ་རྟ་རྒན་ཅོ་ལོར་བཞོན་ནས་སོང་། ང་རང་འཁྱག་ནས་ད་རུང་འདར་འདུག་རླུང་དམར་རི་ཡར་ཡོང་དུས་རྟ་མཁར་ཚོ་ཁ་ཕྱིར་འཁོར་ནས་སྒོང་འདུག་པ་ལས་འཁོན་ལ་འགྲོ་མི་ཐུབ། དབུས་པ་ཐམས་ཅད་འདི་ལྟར་དཀའ་ངལ་གྱིས་འཁོན་དུ་བཤར་འདུག་ངེད་ཚོས་ཀྱང་རྗེས་དེད་ནས་སོང་། བར་ཞིག་ལ་སྔོན་གྱི་དུས་ཁུག་ཞིག་ན། ཕ་དྲིན་ཅན་གྱིས་འབྲོང་གི་ལྕི་བ་དང་། སྤྱང་གི་ཏ་ལུད་ཀྱི་མེ་ཕུང་ཞིག་བརྒྱབ་ནས་མི་འགའ་དང་མཉམ་དུ་དུ་བ་འཐེན་ཞོར་དུ་ངེད་ཚོ་ལ་སྒུག་ཡོད། ངེད་ཚོ་དེར་ཐོན་པ་ན་ཕ་དྲིན་ཅན་གྱིས། ངས་ཁྱེད་ཆ་བོ་དེ་རིང་རླུང་གིས་ཁུར་སོང་ནི་ཨེ་ཡིན་བསམ་མ། ཟེར། ཨ་ནེས། ཨོ་ཡིན་དོན་གཅིག་མིན་ན་ལམ་ཞིག་ཆོད་ཐལ་ན་ཟེར། དེ་ནས་ངེད་ཚོ་ཇ་བསྐོལ་ནས་འཐུང་། དེ་དུས་བཤར་བཞིན་པའི་དབུས་པའི་ནང་གི་རྒན་པོ་ཞིག་གིས། ཨ་ལ་འདིར་ཁོ། འདི་མོའི་རླུང་ངན་ཞིག་ཅི་ཞིག་རེད་གོ། ཟེར། ཕ་དྲིན་ཅན་གྱིས། ས་འདི་ནི་རླུང་དམར་བོ་ཉིན་ཡིན་མཚན་ཡིན་ཟེར་ནི་རེད། དེ་རིང་ངེད་ཚོ་ས་འདི་ནས་འབུད་ཐུབ་རྒྱུ་མ་རེད་གོ། ཟེར། ཁོས། ཨོ་ཁ་ཐག་གི་ཅིག་ཆོད། གསེར་ཡོན་འདི་ཐུབ་རྒྱུ་ཞིག་ཡོད་ཁི་ན། ཟེར་ཞོར་དུ་བུད་སོང་། དེ་ནས་ངེད་ཚོ་ཡང་ལམ་ལ་ཆས། དུས་འབུར་འཕགས་ནས་བུད་མ་བུད་ཡང་རླུང་དམར་བོ་ཁུག་ལ་བསྟུན་པ་འདྲ་འདུག་དགོང་མོ་ཐང་འདི་ནས་འབུད་མ་ཐུབ་བར། དབུས་པ་ཚོ་གྲལ་བསྒྲིགས་པ་ལྟར་རང་རང་ཐད་ནས་སྡོད་ཤོག་ཟེར་བའི་བརྡ་ཐོན། ཁྱིམ་ཚང་ཚོས་རང་རང་ཐད་ནས་དུས་འབུར་ཆུང་ཆུང་རེ་བསྙེགས་ནས་བསྡད། ངེད་ཚོ་ཁ་ཉུང་མི་ཉུང་བས་བྱེ་མའི་ཁ་ཁུག་ཞིག་ན། རྩྭ་ཅུང་ཡོད་པ་དེར་བསྡད། རླུང་དམར་གཡུགས་ནས་གནམ་ས་མཐོ་ཐུག་འདུག་ཅིང་། ཁ་ཁུག་འདི་ན་རླུང་ཆེན་པོ་མེད་པས་ཟ་འཐུང་ཚར་རྗེས་ཨ་བོ་འཇབ་བུས། ཨ་ཕ། ཡང་ཁྱོད་ལྷ་ས་ནས་སོང་རབས་ཤིག་ཤོག་ད། ཟེར་བར། ཕ་དྲིན་ཅན་གྱིས། ང་ཐེངས་གཉིས་པ་དབའ་སྐོར་མ་ཁྲིད་ནས་ལྷ་ས་འགྲོ་དུས། ངེད་ཚོ་ཁྱིམ་ཚང་40ནང་ཡོད། བུ་རྒྱུད་དང་ཉམས་གསོ་ས་ཆ་ནས་ཇག་པ་ཐེངས་མང་བོ་ཐུག་ནས་སྔ་གཞུག་ནི་ངེད་ཚོའི་མི་གསུམ་བསད། མི་ལྔ་རྨས། རྟ་བཞི་བསད་སོང་། ངའི་རྐང་བའི་ཉ་གདོང་ཐོག་བོའུ་གཅིག་བརྒྱབ་སོང་། ངེད་ཚོ་ཇག་པ་མི་12འདྲ་བསད་རྨས་བྱས་ནི། རྟ་10ལྷག་བསད། དེ་ལོ་ཡང་ས་ཆ་འདིའི་ཡར་མར་ཞིག་རེད། ནངས་དུས་ནམ་མ་ལངས་གོང་ངེད་ཚོ་སྤྱང་མི་10ལྷག་སྔོན་ན་ལམ་ཁྲིད་ནས་འགྲོ་དུས། སྤྱང་དམག་གིས་སྤྱང་རོ་ཟ་བ་དང་ཁ་ཐུག་བརྒྱབ་ནས། སྤྱང་དམག་ངེད་ཚོའི་ཐོག་ནས་རྒྱུགས། ངེད་ཚོ་བོའུ་བ་བརྒྱད་ཡོད་ལ། བོའུ་མེད་ས་ཆ་རེ་ཡོད། སྤྱང་དམག་དེ་སྤྱང་ཁུ་100ཁ་ཡོད་ལ། སྔོན་ནི་ངེད་ཚོའི་ཐོག་ནས་རྒྱུག་མཁན་སྤྱང་ཁུ་50ནང་ཡོད། ངའི་རོགས་པ་གཉིས་ཀྱི་རྟ་ནི་སྤྱང་ཁུས་བཟུང་ནས། ལོང་ས་ཐོག་ན་ལྷུང་འདུག་དེ་ནས་ངེད་ཚོ་རྟ་གོང་ནས་བབས། རྟ་ཐམས་ཅད་བསྐྱུར་ནས་བཞག་མིས་མཐའ་ནས་བསྐོར། བོའུ་ཡོད་ཀྱིས་བོའུ་འཕངས། བོའུ་མེད་ཀྱིས་མགོ་སྐོར་གཡུགས། ངས་ཁོང་ཚོར་བོའུ་མ་འཕེན། མགོ་སྐོར་གཡུག་དགོས་པ་བཤད་ན། ལ་ལས་ད་རུང་བོའུ་འཕེན་གི་ཡོད། དེ་དུས་སྤྱང་ཁུ་ཇེ་མང་རེད། ཕལ་ཆེར་100ཁ་ཞིག་ཡོད། སྤྱང་ཁུས་ངེད་ཚོར་བྱི་ལི་བསྐོར་ནས་རྒྱུག་འདུག་པས་མིག་གིས་མི་ཐེབས་གི། ཡང་མི་རྟ་གཉིས་ནི་བཟུང་ནས་རྨས་སོང་། སྔོན་ནས་རྨས་ཡོད་པའི་རྟ་གཉིས་སྤྱང་ཁུས་དྲུད་ནས་བསད་སོང་། ད་ནི་མི་ཐུབ་གི། ངས་ཁོང་ཚོར། ད་འུར་གདང་བསྒྲིགས་ནས་སྤྱང་ཁུ་ནག་པོ་གསུམ་ཨེ་གསོད་དུ། ཟེར་ཞོར་ངེད་ཚོས་འུར་གདང་བསྒྲིགས་ནས་འཕངས་ནི། སྤྱང་ཁུ་ནག་པོ་གཉིས་བསད་ཐུབ་སོང་། དེ་དུས་སྤྱང་ཁུས་ཚོད་ཅུང་བཟུང་། ངེད་ཚོས་རྟ་ཤུར་མོའི་གཞི་བསྐྱུར་ནས་ཕྱིར་ཆུ་ཁའི་ངོ་ན་སོང་། སྤྱང་དམག་ཡང་རྒྱུག་ནས་ངེད་ཚོའི་རོགས་པ་ཞིག་གི་ཕྲག་མགོ་ནས་བཟུང་སྟེ་རྫོགས། ངེད་ཚོ་ཡང་འུར་གདང་བསྒྲིགས་ནས་འཕངས་ནི། སྤྱང་ཁུ་ནག་པོ་རྗེས་མ་དེ་བསད་ཐུབ་སོང་། དེ་དུས་སྤྱང་དམག་མང་ཆེ་བ་ངེད་ཚོ་རྟ་རོ་བཞི་བོ་བསྐོར་ནས་འཐེན་རྐྱང་བྱས་ནས་ཟ་བ་ལས་ངེད་ཚོའི་ཐོག་ནས་མ་རྒྱུག་ངེད་ཚོ་ག་ལེར་ཆུ་རྒྱུན་འཐེན་ནས་ཕྱིར་བུད་སོང་། དེ་ཉིན་སྤྱང་དམག་གིས་ངེད་ཚོའི་མི་གསུམ་རྨས་སོང་། རྟ་བཞི་བསད། གཉིས་རྨས་སོང་། ངེད་ཚོས་སྤྱང་ཁུ་30ནང་བསད་ཡོད། ལྷག་ད་སྤྱང་ཁུ་ནག་པོ་གསུམ་བསད་ཚར་རྗེས་སྤྱང་དམག་གི་ངོ་ལོན་སོང་། དེ་དུས་ངེད་ཚོའི་མདའ་ཕལ་ཆེར་ཟད་ཚར། ཞེས་ཟེར་བར་ང་རང་ཅུང་སྐྲག་སྣང་སྐྱེས་སོང་། དེ་རིང་དབུས་པ་རླུང་དམར་བོ་ཉིན་གཡུག་མཚན་གཡུག་ནང་ནས་ཐར་ཏེ་ཉིན་གསུམ་པ་ཡིན། ད་ནི་ཡང་ས་སྐྱིད་པོ་ཞིག་ལ་ཐོན། དབུས་པ་ཚིག་ངན་གསུམ་བཞི་བརྒྱབ་སོང་། ཕ་དྲིན་ཆེན་གྱིས་ངེད་ཚོ་ཁྲིད་ནས། ལམ་ཐག་རི་ཕྱོགས་ཀྱི་བྲག་ཁུང་ཧ་ཅང་ཆེན་པོ་ཞིག་གི་ནང་དུ་སོང་། བྲག་ཁུང་ནང་གི་བྲག་ངོས་ན་སྐུ་འདྲ་ཧ་ཅང་མང་བོ་བརྐོས་ཡོད། ཕ་དྲིན་ཆེན་གྱིས། བྲག་ཕུག་འདི་དབུས་པ་མང་བོ་ཤེས་ནི་མ་རེད་ཟེར། བྲག་ཁུང་ནང་གོམ་པ་100་ལྷག་སོང་བར། བྲག་ངོས་ན་སྐུ་འདྲ་ཇེ་མང་རེད། སྐུ་མདུན་དུ་རྡོའི་ཀོང་བའི་ནང་མར་ཁུ་དང་ཕྱུ་ར་སོགས་བླུགས་ཡོད། ཕར་བལྟས་ན་འདིའི་ནང་དུ་མཇལ་བ་ཡོང་མཁན་མང་བོ་ཞིག་ཡོད་ཞིག། ནང་དུ་ཡར་སོང་ན་འགྲོ་མི་རིགས་པས་ངེད་ཚོ་ཕྱིར་སྒོ་རུ་བུད། ཕ་དྲིན་ཆེན་གྱིས། ཞི་ལུ་གཉིས། ས་ནི་རྟགས་ཤིག་བཞག་གོ། རྗེས་ནས་ཡོང་ན་མཇལ་ཆོག་ནི་རེད་ཟེར། ངའི་སེམས་སུ། བྱང་ཐང་ས་སྟོང་འདི་འདྲ་ཞིག་ནི། འདི་འདྲའི་རྡོ་བརྐོས་མང་བོ་བརྐོ་མཁན་སུ་ཞིག་ཡིན་ན། ས་འདི་ན་གནས་ཕུག་འདི་འདྲ་ཡག་པོ་ཞིག་ཡོད་པ་མཚར་བོ་རེད་སྙམ། ད་ནི་ལེ་ཚན་མཇུག་རྫོགས་སོང་། ད་བདེ་མོ།